ང་གོང་ས་མཆོག་མཇལ་ཚར་ཡིན་པ། གོང་ས་མཆོག་མཇལ། ད་དུག་ལོག་བརྗེས། ཨ་ནི་ད་ང་ད་ལྟ་རྒན་འགྲམ་འགྲོ་ཡ་ཡིན། ད་དེ་ཁྱམ་ཁ་ལན་ད་རུང་ང་ད་མར་ལྡི་ལི་ལ་ལོག་འགྲོ་ཡ་རེད། ཨ་ཡ་ཏིང་ནས་ཆེ་གོ། ནམ་རྒྱུན་ཕེ་ལ་ཡ་ངས་ཅིག་གོལ་ག་པ་ཞིམ་པོ་ཞིག་དེ་འོར་ད་ར། ད་གོལ་ག་པ་དེ་མི་འདུག་ད་རིང་། ད་རིང་སོ་དེ་མེད་སར་སལ། རྒྱལ་གཅིག་པུ་འགྲོ་ཁྱེར་ད་གཅིག་ཤི་ན། ཨོ། ཀི་ལོ་100འོར་ལ་ས། ཨོ། ཨོ་ད་བ་ཛར་ཤེ། མིཌ་ཊའུན་ཉི་མ་ཁ་ལ་འདི་ཟེར་ཡོད་མིཌ་ཊའུན་ལ། དེ་ལ་མངར་མོ་ཟ་ས། ཁ་ཐུམ་དེ་ད། ཡ། ལེ་ལེ་སི་ལེ། Cheers, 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 cheers. ཏ་སི་ལི་ཏ་སི་ལི་ཏོ་ཕ་ནེ། ཨོ་ཟེ་དེ། གྲོས་གྲ་སྒྲིག་ཨེ། ཨེ། འདི་སུ་རེད་འདི་སུ་རེད། ཉི་མ་གསུམ་ན་སྐྲག་ཤོར་ན་ཁྱེར། ང་ད་གིན་ཡུ་ཊུབ་མཐོང་། ནིའུ་སི་མར་ནིའུ་སི་མར་ནིའུ་སི་མར། ལིར་ལོ་རང་འདི་ན་དང་དའི་ལོ། རར་ད། ཡོད་མ་དར་ད་དར། ཁོ་ད་རུ་བྱ་ལོ་ཁོ་པ་ཁྲ་ཁྱོད་ཚང་མ་ད་ད་དེ་ཚོ་ཚོ་ར། ད་དེ་མཉམ་དུ་དེ་ལོ་ལ་དེ་དེ། ནང་སི་ལིང་བི་ལིང་འགྲོ་གཅིག་ལོ་ར། ནེ་པ་ལི་པུ་ལིས། ང་ཚོ་བཱས་འགྲོ་སྒུག་བསྡད་ཡོད། དེ་ང་ཡི་ཤི་ན་ཟེར་ན་རི་ན་རི་ཐེ་ཤི་ཁ་ཅིག་ཡིན་ན། འདི་ཞེ་གེ། ཞེ་གོང་ཤོ་ཇེ་ག་ཞིག་འདི། ཁ་ལོར་ཆི་ལ་བེར་འདི་ན། ཡག་པོ་ཤེར། གདོང་ཡན་ཕ་ཆུ་ཕ་ཆུ་རང་། དེའུ་ར། ང་ཡུ་ཊུབ་སུ་དེར། ཨ་ཡོ། ད་འགྲུར་ལོ་འདི་ཚང་མ་འདི་ནང་འགྲུར། ཕ་ཡ་རེ་ལ་སི་ཡ། ཡ་པོ་ཤེ། ངུ་ནོ་ལ་སི། ཁ་ད་ད་ཨ་མ་ལེ་མ་ཡི་ཤེ། ལ་བ་སུ་བོམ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 ་དེ། ཕ་རྒྱུ། ལེ་བ་ཅམ་འདྲ་རེ། ཕ་རྒྱུ་ཕ་རྒྱུ་ཕ་རྒྱུ། རྒྱ་མོ་ལ་ཕ་རྒྱུ། ན་ལ་སེ་རྒྱ་མ་ལུ་མ་ཤི་ལ་ཡིན། ཁྲ་སིང་རེ་བསམ་སེ། ཡུ་ཊུབ་མ་ལུ་མ་ཤི་ཀེ། ད་འགྲུར་ལོ། ཚར་ད། ད་ལུ་ཡར་ད་རི་ཀུ་སང་གི་མེ་མོ་རི་ཆེ་ཚང་མ་ལུ་ཡར། ར་ཀུ་སང་། རོ་ཆ་ཆི་ལེ་དུ་ཁང་ཤེ། Tell me something. Excuse me, who is this? Are you going to America? USA? Hey, she's going to Tibet. Yeah, okay. This is YouTuber. ཨོ། ད་ཀུ་སང་འགྲོ་ཡ་ར་ནི་ཚོགས་ཅིག་བཤད་ད་ད། གནམ་ཐང་ལ་གནམ་ཐང་ཤོག་ལ་གནམ་ཐང་། རེད། ཨ་ཀུ་སང་། རྡ་རམ་ས་ལ་ཞང་འགྲོ་འདི་ག་འདྲས་འདུག་ད་སེམས་པ། ཡོད་སྐྱིད་པོ་དེ། བོ་ཊལ་ཆེན་པོ་ཞིག་གྲ་སྒྲིག་བྱས། ཨ་ནི་ཀུ་སང་། ཨ་ནི་གསུངས་ད། ཨ་ནི་ངའི་ཅ་ལག་གོ་ད་གོ་ཤ་ཡི་ཝེ། ཀུ་སང་གི་དེ་རེད། ཨ་ར་སི། ཨོ་དེ་ག་ཅིག་འདི་ག་ཨ་ནི་དེ་ཕོ་ས། ཀུ་སང་། ད་རྡ་རམ་ས་ལ་ཡོད་འགྲོ་ཡིན་པས་ད་མ་ངུ་ཨ་ཝེ། ཀུ་སང་། ཀུ་སང་། ད་ལུ་ལོ་ལུ་རེ་གེ་ད་དེ་བ་ད་ར། ད་ལུ་གུ་རེད་ད། ངེ་ལ་ས་ཅོ་མི་ས་ར་ཤི་གི་ར་དེ་རེ་ཁོ་རང་ངུ་ཅུར་ད་ར་ཡ། ད་ཡང་ང་ངུ་ཅུར་རེད། ཁྱེད་ལ་ཡིན་པ་ཁྱེད་རྩིག་པ་ལ་སྤོ་གེ་རུ་ལེ་ད་ནི། ཨོ་དེ་ལ་ཡིན་ནི་ཁོ་རང་ངུ་ཅུར་འདི་དེ་རེད། རིན་ཆུང་འདི། རྩིག་པ་ལ་སྤོ་སྤྲད་དེ་ཤི་ལེ། དེ་ཅོ་རིན་ཆུང་འདི་གོ། ང་མ་ད་ཕ་ཡི་དྲི་ཤེས་འོ་ཡ། སུ་རེད། ཨ་མ་ད་རྫུན་ཐེ་ནི་མི་ཁྱོད་ངས་གོ་ངས་ཧ་སེ་ཀུ་སང་དང་ངུ་ཅུ། གོར་སིམ་དུ་ཅོ་ཅོ་དེ། ཁྱོད་ལ་བར་ནམ་རྒྱུན་ཀ་ཤི་མི་རི་སྐད་ལ་སླེབས་དུས་ཙམ་པ་ལ་སྐད་ཆ་འགྲོ་གི་རེད་པ། ཧ། ད་མི་འདུག་གེ་ཊི་བན་རེད་འདུག་ཨེ་འདི་ལ་བབ། བབ་ས་འདུག་ཨོ་ད་ཚང་མ་དེ་བས་སླེབས་འགྲོ་ཙ་སྒུག་བསྡད་ཡོད་རེད་ཚང་མ། ང་བེམ་ལ་ཁྲིད། ཨོ་ད་བས། ད་ང་ཚོ་འགྲོ་ཡ་གྲ་སྒྲིག་ད་རྒྱ་གླིང་བཏང་གྲ་སྒྲིག་བྱེད་འགྲོ་འདུག་ཚང་མ་རོགས་པ་སྤུན་ཀྱག་ཚང་མ་ད་ལཱ་སི་མི་ནིཊ་ལ་ང་བེམ་ལ་ཁྲིད་རུ་ཕ་ཕ། ཨོ་ད་མི་ང་ཚོ་ཁ་ཏོ་ཡོད་པ་རེད། ད་ཡོད་པ་ངས་དེ་ཚོ་ཡོད་རོགས་གྱིས། མ་བྱེད་ད་ཌིས་ཊརབ་མ་བྱེད། ཌིས་ཊརབ་མ་བྱེད། ཨོ་ད་ཚང་མ་ལན་གཅིག་ལན་གཅིག་ཨ། ཚང་མ་ལན་གཅིག་ཨ། དེ་དུས་ཚོད་མི་འདུག་བས་ཊུར་ད་བས། བས་ཊུར་ད། དེ། ད་ཡོད་ད་ཡོད་ངེས་ཅིག་ཡོད་པས། བས་ང་ཀེམ་ར་འཇུས་བསྡད་མེད་ད་འགྲོ། ཀུ་སང་ཁ་རེ་ཁ་རེ་ཁ་རེ་ཡག་པོ་ཞིག་དེ་བས་ང་ཚོ་སྒུག་མར་ད་བས། ཨོ་སྙིང་རྗེ་ཀུ་སང་། ཀུ་སང་མ་ངུ་ལོ། ང་གནམ་ཐང་ལ་ཡོད། སང་ཉིན་གནམ་ཐང་གནམ་ཐང་ལ་ཡོད། དེ་དེ་དེ། དེ་ནབ་ཏུན་ཟུག་གེ་ཤོར་དེ་ནི་མ་འདྲ་ཤོར་ནས་སྐོར་དུ་བ་ལ། མེ་མོ་རིས་ར་ཚང་མ། ཨ་པ་མོ་ཀི་ལོ་50་ལས་ལྷག་ཡོད་རེད། ཀི་ལོ་70་80། ད་མི་སུ་ལགས། ད་ཛོ་རེ། ཛོ་རེ། ང་གནམ་ཐང་ལ་འགྲོ། གནམ་ཐང་བར་དུ། གནམ་ཐང་བར་དུ་འགྲོ་རེད། ད་རྒྱ་གླིང་བཏང་ཚར་སོང་ཚང་མ། ཆ་ཚིང་། ཁྱོད་སུ་ཡིན་པ། རེད་ཁྲིད་ལས་སུ་གེ་སོ་ད་ག་ཞུ། ཧེ་ལོ། ཅི་གེ་ཅི་གེ་འདྲ་མ་རོ་ཇོ་ཧ། ཅི་གེ་འདྲ་ཇོ་ད། བས་ཊུར་ཇོ་ད། ཨོ་ད་བ་ཚ་ས་ད་བ་ཡ་ལོ། བས་སུ་ཡིན་འགྲོ། འགྲིག་སེ། བདེ་བ་སེ། ཅོ་ད། ད་ང་ཚོ་འགྲོ་དེ་རེད་ཅོ་ངན་ད་ཅོ་རི་ཆང་དེ། ལྡི་ལི་སླེབས་ཚར་སོང་། གནམ་པོ་ལུ་ཤན་ད་ད། ལྡི་ལི་དེ་ཡང་ཞོལ་ཆུ་ཚོད། ཚང་མ་ཞོགས་པ་བདེ་ལེགས། ཨ་ནི་ལྡི་ལི་ལ་ཞོལ་ཆུ་ཚོད་10་པ་ནས་སླེབས། 10་པ་ལ་ཆང་ས། 6་པ་ནས་སླེབས་ཟེར་ར། ད་འོ་བས་ནང་ལ་གཅིག་འཁྱགས་གཅིག་འཁྱགས་ཟེར་ར། ཡང་ང་ད་བུ་ཚང་ང་ཡིན་ཡོད་ཡོད་འཁྱགས་ད་ཁམས་ནང་རུ་ཉལ་བསྡད་པ་ཡ་གཅིག་འཁྱགས་ཟེར་ར། ཨ་ནི་ང་ལ་ཁ་ལོར་གཉིད་ལྡང་ཡོད་མ་ར་ཡ་མེད་ས། ཨ་ནི་གཉིད་ནི་ང་གཉིད་ལྡང་མེད་ར་ཡ། ཨ་ནི་མི་འདུག་ཅིག་ཡ་ཁ་ལོར། ལོག་སོའི་འགྲོ་ད་ཡ་ཡ་རེ་བ་མི་འདུག་ཡ། བ་གཉིད་རི་རུ་འདུག་ཡ། ཡ་ཕར་རུམ་ལ་སླེབས། རུམ་ལ་མ་ཅིག་ཉལ། ཨ་མ་ཡོད་ག་ལ། ཨ་མ་དེ་ད་ད་རིང་བརྙན་ཐུང་དེ་ནི་ང་འདི་ག་རང་ལ་མཚམས་བཞག་ཡིན་ར། ད་ང་བརྙན་ཐུང་དེ་ཏེས་ཅིག་མ་ཀོན་ཊི་ནིའུ་ཤན་འགྲོ་མང་པོ་ཆགས་སོང་། མུ་མཐུད་ཡོད་རུ་མང་པོ་ཆགས་སོང་། ད་ང་འདི་པ་ནས་ནི་ཀཊ་བྱས་ནས་ལོག་བསམ་སོང་། ཨ་ནི་ཡ་ཡ་ད་ང་ད་ཕར་རུམ་ལ་ཅིག་འགྲོ། ང་ཉལ་དེ་བ་ཡ་དེ་གཉིད་ལྡང་མ་སོང་ཡ། གཉིད་དེ་སུ་མ་ཚུགས་མེད། བརྗེད་གོ་བརྗེད་ནས།